བཀྲ་ཤིས་བདེ་ལེགས། Welcome to Yaya Tibetan Vlog. ཨ་ནི་དེ་རིང་སེ་ཊར་ཌེ་རེད། ཨ་ནི་ཞོགས་ཀས་སེ་ཊར་ཌེ་གི་ཞོགས་ཀས་ཆུ་ཚོད་8་དང་སྐར་མ་14་རེད་ཤག་ར། ང་ཆུ་ཚོད་7་དང་ཕྱེད་ཀ་ལ་ལངས་ཡིན་པ། 7་དང་ཕྱེད་ཀ་ལ་ལངས། ཨ་ནི་ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཕུལ། ནམ་རྒྱུན་ནང་བཞིན་རེད། ད་ག་ཇ་བཟོས་ཚང་མ་བྱས་ཚར་ཡིན་ར། ཨ་ནི་ཡོན་ཆབ་ཚང་མ་ཕུལ་ཚར་ཡིན་ཏེ། ཡོན་ཆབ་སྟེང་དུ་ཚོ་ང་ཁ་ཅང་ལས་ཀ་ནང་ནས་ཕྱི་པོ་སླེབས་ན་ཡོན་ཆབ་ཚོ་མར་བཞུར་ཡ་རག་གི་མི་འདུག་ཨ་ནི་འོ་འདི་བྱས་ནས་ཞོགས་ཀས་བཞུར་གི་ཡོད། ཞོགས་ཀས་སྔ་པོ་ལངས་ར། ཨ་ནི་ཡོན་ཆབ་པོ་ར་ཆུ་བར་མར་བཞུར། སྟེང་ཚང་མ་བཀྲུས། ཨ་ནི་འདིའི་སྒང་ལ་ཇ་ཕུད་ཕུལ། ཨ་ནི་འདིའི་སྒང་ལ་དོན་རྩ་ཆུང་བ་འདི་སྒང་ལ་ཕུལ། ཨ་ནི་དོན་རྩ་ཆེ་དེ་བར་ལ་ཕུལ་ཡོད་ཨ། འདི་བྱས་ནས་ཨ་ནི་འདི་ལ་མཆོད་མེ་ཆུང་བ་ཅིག་བྱས། ཆེ་ཅིག་བྱས། ནམ་རྒྱུན་ནས་ང་འདི་ལ་པ་ཕ་དང་ཨ་མ་གི་འདི་ལ་མཆོད་མེ་དུས་ནས་ཁྱོད་ཚོ་མཐོང་འདུག་པ་རེད། ཉི་མ་མཆོད་མེ་ལྔ་ལྔ་ལྔ་ཕུལ་གི་ཡོད་ཨ། ཨ་ནི་ངས་ད་འདི་ཕུལ་བཞིན་པ་ག་ཅི་ལབ་ན་ང་ལ་མཆོད་མེ་མང་པོ་སྤར་ར། ཨ་ནི་འདི་གང་འདུག་འདུག་ཚང་མ་འདུག་ཨ། འདུག་འདུག་ཚང་མ་དུ་བ་ཆགས་འདུག་ནག་པོ་ཆགས་ནས། ཁ་ཅིག་ང་ཚོ་མཆོད་བཤམས་དེ་འདི་ལ་བརྗེ་པོ་རྒྱག་དུས་ཙམ་པ་ལ། ཉི་མ་མཆོད་བཤམས་ཕ་གི་ལ་ཡོད། ཨ་ནི་དེ་ནས་ནི་ང་ཚོ་དེ་ལ་ཚུར་བརྗེ་པོ་རྒྱག་དུས་ཙམ་པ་ལ་བུ་ཚང་གིས་འདི་ཚོ་ཚང་མ་ཆུ་ལ་སྦངས་ནས་འདི་ཚོ་བཀྲུས་ར། འདི་ཚོ་ཚང་མ། ཨ་ནི་འདི་ཚོ་ནི་འདི་ཚོ་ཡ་འདི་ཚོ་ཁ་བཏགས་འདི་ཚོ་དང་འདི་ཚོ་ཚང་མ་འདི་ཚོ་ཕ་རེམ་འདི་ཚོ་ཚང་མ་ནག་པོ། པུ་ར་ནག་པོ་ཆགས་པ་དང་ཤེལ་སྒོ་པུ་ར་ནག་པོ། ང་ཚོ་ད་ལྟ་ལྟ་ན་ཧ་གོ་མི་འདུག་འདི་ཚོ་ཚང་མ་བཀྲུས་རེད་ར། འོ་དེ་བྱས་ནས་དེ་མཆོད་མེ་མང་པོ་སྤར་ན་མི་འདུག་དེ་དུ་བ་དེ་ནག་པོ་ཆགས་འདུག་འོ་དེ་བྱས་ནས་ང་བཞེས་སོང་། འོ་བྱས་ནས་རྟག་པར་བཞིན་འདི་མཆོད་མེ་དེ་ད་རྟག་པར་བཞིན་སྤར་བཞག་ཡོད། དེ་བེ་ཊི་རི་རྫོགས་ན་ནི་ཅར་ཇི་འདི་ཡག་ག་འདུག་དེ་ག་ནང་བཞིན་ང་ཚོ་ཁོག་པ་ལ་འགྲོ་གོ་ར། ཡིན་ན་ད་ངེད་ཀྱི་མཆོད་མེ་ཆེ་ཅིག་དང་། དེ་ལ་མཆོད་མེ་ཆེ་ཅིག་འདུག་དེ་གཅིག་དང་འདི་ནམ་རྒྱུན་འདི་ར་ལེག་ཊི་རིག་ག་ཅིག་དེ་བྱས་ཨ་ནི་ཆུང་བ་གཅིག་སྤར་གི་ཡོད། ཨ་ནི་དེ་སྤར། ཨ་ནི་དེ་འདྲ་ངེད་ཀྱི་མཆོད་བཤམས་འདི་ཉི་མ་ད་ཨེ་འདྲ་ར་བ་ཅིག་ཡོད་རེད་དེ། གང་ཚང་མ་ཨེ་འདྲ་རེད་ད། འོ་དེ་འདྲ་རེད། ཨ་ནི་དེ་བཟོས་ཚར་ཡིན་ར། དེ་ཕྱི་ལོགས་ལ་གནམ་གཤིས་དེ་ག་འདྲ་ཞིག་འདུག་ཅིག་ལྟ་གོ། ག་ལེ་འོང་། ཨ་ནི་གཅིག་ག་ལ་ཡིན་ལབ་ན། ད་དང་པོ་བློ་བཟང་གིས་ཀྲེག་ལིསི་ལ། ཀྲེག་ལིསི་ལ་དེ་ང་ཚོ་མཆོད་བཤམས་འགྲོ་བཅུག་དེ། འོ་དེ་ལེན་ག་འགྲོ་འདུག་སི་ཊེ་ཊན་ཨའི་ལེན་ལ་ཟེར་དེ་ལ་ཡ། དེའི་མཆོད་བཤམས་ཀྱི། དེ་དངོས་གནས་བྱས་ན་ང་དབྱིན་ཇི་དེ་ཚོ་གི་དེ་ཀེ་བི་ནེ་ཊི་འདྲ་བོ་ཡོང་གི་འདུག་ང་ཚོའི་དེ་བོད་པའི་དེ་མཆོད་བཤམས་བཟོ་གི་ཡོད། འདི་བློ་བཟང་གི་གཅིག་དང་། དེ་ཚོ་གཉིས་གཅིག་པར། འདི་རྒྱབ་འདི་ར་འདི་གི་སྒང་ལ་འདི་བཞག་གི། ང་ཚོ་ཧ་གོ་སོང་། བོད་པ་དེ་ཚོ་གི་འདི་སྒང་ལ་བཞག་འདི་ནི་ཕྱེད་ཀ་ཡོན་ཆབ་ཕུལ། འདི་ནང་ལོགས་ལ་སོ་སོ་ད་སྐུ་འདྲ་བོ་དང་ཛ་ར་ཚོ་བླུགས་ས་ར། འོ་དེ་ཁ་སང་ཀྲེག་ལིསི་ནས་བསྒྲུགས་ནས་ཁྱེར་ལེ་རེད། ཀྲེག་ལིསི་ལ་ན་མི་དེ་ཚོ་གི་སོ་སོ་ཅ་ལག་མི་དགོས་དེ་ཚོ་ཡིན་ན། མི་དེ་ཚོ་གི་སོ་སོ་ཅ་ལག་མི་དགོས་དེ་ཚོ་ཡིན་ན་ཁོ་ཚོ་གི་དགོས་ན་ལེན་ག་ཤོག་ལབ་གི་འདུག་ཨ་ནི་བློ་བཟང་གི་དང་པོ་དེ་འདྲ་གཉིས་ཁྱེར་ལེ་རེད། འདི་ཆེ་འདི་ཆེ་བློ་བཟང་ཨ་ཅག་ཁོང་ཚོ་ལ། ཨ་ཅག་ཁོང་ཚོ་ནང་ཐོག་ཁ་ལ་ངས་སྤོ་ཡ་རེད་ལབ་སོང་། དེ་ནེག་སི་ཝིག་ལ། ཨ་ནི་ཁོང་ཚོ་ལ་མཆོད་བཤམས་དགོས་ལབ་སོང་། ཨ་ནི་བློ་བཟང་གིས་དེ་ཁོང་ཚོ་ཨ་ཅག་ཁོང་ཚོ་ལ་སྤྲད་བྱས། དང་པོ་པུ་ར་ཁྱེར་ཡོང་གཙང་མ་བཟོས། པུ་ར་བྱས་ཕྱི་ཐག་བརྒྱབ། མེ་གཏོར་བཞིན་གཙང་མ་བཟོས་ནས་བཞག་རེད། ཨེ་འདྲ་ཡག་པོ་འདུག་ད་ལྟ་མདུན་དེ་ང་། འདི་ག་ཅིག་མདུན་དེ་མི་འདུག་འདི་དཔེ་ལྗིད་ཁོག་ཚ་བོ་འདུག་དེ་ང་མདུན་དེ་སྐོར་རྒྱག་ཐུབ་ས་མ་རེད། ད་མདུན་ལ་བས་ནས་ཀ་བར་ཡོད། མདུན་ལ་ཨེ་འདྲ། མདུན་ལ་འདུག་ཀ་བར་ཡོད། ཀ་བར་འཐེན་ཡ་དང་ཚང་མ་ཡོད་རྒྱུ་ར། ཨ་ནི་གཉིས་ཁྱེར་ལེ་ཞིག་ར། དེ་གཅིག་ཆུང་བ་འདི་ལས་ཏོག་ཙམ་ཆུང་བ་ཅིག་དང་ཨ་ནི་འདི་ཆེ་ཅིག་ཁྱེར་ལེ་ཞིག་ར། ཆུང་བ་འདི་ངེད་ཀྱི་བེ་ཌི་རུམ་ནང་ལ་བཞག་ཡིན། ངས་ཏོག་ཙམ་སྟོན་དགོས་ལ་ཁྱོད་ཚོ་ལ། ངེད་ཀྱི་བེ་ཌི་རུམ་ནང་ལ་ཊེ་བལ་བུ་ལུ་འདྲ་བོ་ཅིག་བཞག་ཨ་ནི་འདི་སྒང་ལ་ངེད་ཀྱི་ད་ང་རང་གི་ཅ་ལག་ཙག་གི་ཙག་གི་བཞག་ཡ་ཤེལ་སྒོ་ཅིག་བཞག་ཡོད། འོ་དེ་པུ་ར་མ་བཏོན་ཡིན་པ། ཁ་ཤེལ་སྒོ་དེ་བློ་བཟང་ཨ་ཅག་ཁོང་ཚོ་ལ་སྤྲད། ཊེ་བལ་དེ་བློ་བཟང་ཨ་ཅག་ཁོང་ཚོ་ལ་སྤྲད་ཡིན་པ། ཨ་ནི་ང་འོ་དེ་ཀ་བར་འདི་འདུག་དེ་འདྲའི་ཀ་བར་བརྗོད། དེ་འདྲའི་ཆུང་བ་དེ། ཆུང་བ་དེ་ང་རུམ་ལ་བཞག་ཡིན། ང་རང་བེག་དེ་ཚོ་ཚང་མ་ནང་ལོགས་ལ་བླུགས། ཨ་ནི་ཅ་ལག་ཙག་གི་ཙག་བཞག་ས་དཔེ་ཡག་པོ་འདུག་ར། ཨ་ནི་བར་ལ་ཌོ་རོར་འཐེན་ཡོད་རྒྱུ་ནང་ལ་ང་རང་ཅ་ལག་མི་དགོས་དེ་ཚོ་ཚང་མ་ནམ་རྒྱུན་ངས་བཏོན་ནས་བཞག་གི་འདུག་ཚང་མ་ནང་ལོགས་བདག་ཡིན་པ། ཨ་ནི་ཅུ་རི་ལི་འགྲོ་ཆགས་སོང་། ད་ལྟ་བློ་བཟང་ཉལ་བསྡད་འདུག་ངས་བྱས་ནས་སྟོན་དགོས། ཚང་མ་ང་ནང་གཙང་མ་བཟོས་ཚར་གི་རེད། ཨ་ནི་ངས་ཁྱོད་རང་ཚོ་སྟོན་དགོས་ར། ཨ་ནི་ག་འདྲས་འདུག་ལྟ་ལོ། ཡིན་ཡང་ད་ཅའི་ནིས་ཀེ་བི་ནེ་ཊི་རེད་ར། ཡིན་ན་ཏོག་ཙམ་ཆུང་བ་ཡོད་རེད། ཆུང་བ་ཅིག་ང་རང་རུམ་ལ་ཏག་ཏག་འདུག་བེ་ཌི་རུམ་ལ་མི་འདུག་ཨ་ནི་ང་སྔོན་མ་ནས་བེག་དང་ར་དེ་ནས་བཞག་ས་དེ་ལ་གཅིག་ནང་ལོགས་ལྟ་བུའི་དག་ས། ཨ་ནི་གང་ལ་བས་ནས་ཡོད། དེ་འདྲས་འགྲོ་བྱོས། དེ་འདྲས་འགྲོ་གཅིག་པ་གཅིག་རྐྱང་རེད། དེ་འདྲས་འགྲོ་བྱས་འདི་སྒང་ལ་དེ་འདྲས་བཞག་ཡོད་ར། ཡིན་ན་འདི་ལས་ཆུང་བ་ཡོད་རེད། ཡིན་ན་འདི་སྒང་ལ་མི་འདུག་ཨ་ནི་ང་སྒང་ལ་བཞག་སྒང་ལ་ཅ་ལག་ཚ་ར་ཚུ་རུ་པུ་ར་བཞག་བྱས། ཨ་ནི་འདི་ནང་ལོགས་ལ་ཚང་མ་ངའི་བེག་དེ་ཚོ་དང་། ཨ་ནི་འདི་བར་ལ་ཚ་ར་ཚུ་རུ་དེ་ཚོ་ང་རང་བཞག་ས་རུ་ཕྱིན་པ། དང་པོ་ཁོ་བློ་བཟང་ཨ་ཅག་གི་ཧས་བེན་དང་ཁོ་རང་གཉིས་ལེན་ག་འགྲོ། ཁ་ཅིག་ཡང་ཁོ་རོགས་པ་ཁོ་ར་མོ་ཊ་ནང་ལ་ཡར་བཀྱག་མཁན་དང་དེ་འདྲ་ཁོ་རོགས་པ་ཁོ་ར། ཨ་ནི་འོ་འདི་བྱས་དང་པོ་གཉིས་ལེན་གྱི་རེད། ངས་ཕྲུ་གུ་ཚོ་སྟོན་དགོས་ག་འདྲ་དང་། ད་བློ་བཟང་ཉལ་བསྡད་ཤག་ཉི་མ་ངས་འདི་ངའི་བེ་རུམ་ནང་ཉི་མ་འདི་བཞག་ཡོད། འདི་བཞག་ཡོད། འདི་བློ་བཟང་ཨ་ཅག་འདི་གོ་ལ་སོང་སྤྲད་བཞག་གི། འདི་ཤེལ་སྒོ་འདི་ང་ཉི་མ་ནང་ལ་ཡོད། འདི་སྒང་ལ་བཞག་ཡོད། འདི་བློ་བཟང་ཨ་ཅག་ཁོང་ཚོ་སྤྲད་བཞག་ཁོང་ཚོ་གོ་ལ་སོང་། ཁོང་ཚོ་ཁང་པ་ཐོག་སྒང་ལ་བཀོད་ར། ཨ་ནི་ཨང་འདྲ་རེད། འདི་ལག་པ་བསམ་སོང་། ཨ་ནི་མདང་དགོང་ཐེངས་མ་གཉིས་ལེན་ག་འགྲོ་རེད། ང་མདང་དགོང་ལས་ཀ་ལ་ཡོད། ཁོ་ཨ་ཅག་ཧས་བེན་དང་ཁོ་གཉིས་རོགས་པ་བྱས་ནས་ཁོ་རང་གཉིས་ལེན་ག་འགྲོ་རེད་མདང་དགོང་། ཐེངས་མ་གཉིས་འགྲོ་རེད། དང་པོ་གཅིག་ལེན་ཚུར་ལེན། ཨ་ནི་ཉིན་མོ་ལན་ཆི་ཟ་ཁ་ལག་ཟ་ཡང་ཅིག་སྒོ་ནས་གཞན་པ་ལེན་ག་འགྲོ་རེད། ཨ་ནི་ཝའིན་གི་ལཱས་ཊོབ་དེ་འདྲ་མང་པོ་འཁྱེར་ཤག་ར། ཡིན་ནའི་ཝའིན་གི་ལཱས་དེ་ང་དགའ་མ་སོང་། སྐྱེ་དམན་དེ་གི་ཝའིན་གི་ལཱས་དགོས་ན་འཁྱེར་བཅུག་ལབ་འདུག་ཡ། ནམ་རྒྱུན་ང་ཝའིན་གི་ལཱས་དེ་འདྲ་དགའ་བོ་ཡོད་ར་ཡ། དེ་ཝའིན་གི་ལཱས་དེ་ཨེན་ཊིག་རེད་ཤག་དགའ་མ་སོང་། ངས་དེ་བཞག་ཡོད་དེ། དེ་ཨེ་འདྲ་རེད། དེ་སྦག་ས་ནང་ལ་དེ་སྦག་ས་ནང་ལ་བཞག་ཡོད་དེ་དོ། ཨ་ནི་སྦག་ས་ནང་ལ་བཞག་བཞག་ཡོད། ཡིན་ནའི་འདིར་བཞག་ཝའིན་གི་ལཱས་ལབ་ན་པ་ནི་མ་རེད་ཤག་ར། ཁ་མཐུག་པོ་མཐུག་པོ་འདྲ་བོ་ཅིག་ཁྱད་མཚར་ཞིག་འདུག་གཅིག་ཡང་ང་ཚོ་མར་ག་རི་ཊ་གཏོང་ཡ་འདྲ་བོ་ར་ཆུང་པོ་ཞིག་འདུག་ར། འོ་དེ་སྙིང་རྗེ་མོ་འདུག་འོ་དེ་ངས་ཉར་ཡིན་ར། འོ་དེ་བཞི་འདུག་ར། འོ་དེ་ངས་ཉར་ཡིན། བཀྲུས་ནང་ལ་བཞག་བཞག་ཡོད། ངས་བྱིན་སྟོན། འོ་དེ་ཡང་དཔེ་ཆེན་པོ་འདུག་འོ་འདྲ་ལ། ཨ་ནི་ང་གཅིག་ག་རེ་ལབ་ཡིན་འགྲོ་ཟེར་ན། ད་དེ་རིང་ནམ་རྒྱུན་ང་ས་རེ་ཌེ་ཕྱི་ལོགས་འགྲོ་གི་ཡོད། དེ་རིང་ང་ཕྱི་ལོགས་རེ་འདྲ་ཁྱེར་འགྲོ་ཡ་མེད། འཆམ་འཆམ་དེ་རེད། ག་ཅི་ལབ་ན་ང་དགོང་དག་ནང་ལ་མི་ཁ་ལག་ཟ་ག་སླེབས་ཀྱི་ཡོད། ཁ་ལག་ཟ་ག་སླེབས་ཀྱི་ཡོད་ར། ཨ་ནི་འོ་དེ་བྱས་ནས་དེ་རིང་ཁོང་ཚོ་པུ་ར་བློ་བཟང་གི་ཝེ་ཀིའུམ་དེ་ཚང་མ་བཏང་ཚར་ར། ཡིན་ན་ང་རང་གི་བེ་ཌུམ་དེ་ང་དེ་སུ་ཝེ་ཀིའུམ་བཏང་ཡིན། ད་ང་ཉལ་ས་ལྕགས་ཐག་དེ་ཚང་མ་བརྗེ་པོ་རྒྱག་གི་ཡོད། ཧབ་ཏ་གཉིས་གཉིས་ལ་བརྗེ་པོ་རྒྱག་གི་ཡོད། འོ་བློ་བཟང་ལངས་ན་འོ་དེ་བརྗེ་པོ་བརྒྱབ། ང་ཝེ་ཀིའུམ་ཅིག་བཏང་། ཕྱི་ཐག་བརྒྱབ། གཙང་མ་ཅིག་བཟོས། གསང་སྤྱོད་ཁྲུས་ཁང་ཅིག་བཀྲུས། ཨ་ནི་ཉོ་ཆ་རྒྱག་ག་འགྲོ་ཡིན། ཁ་ལག་འདོད་ཡ་ཁ་ལག་སེ་ལཌ་བཟོ་ཡ་འདྲ་བོ་དང་། ཨ་ནི་ནམ་རྒྱུན་ཙག་ག་ཙིག་གི་འདྲ་བོ་དང་། ད་ག་རེ་ཉོ་དགོས་ན་དེ་ཉོ་ག་འགྲོ་ཡིན་པ། ཨ་ནི་ཝའིན་འདྲ་བོ་དང་བི་ཡར་འདྲ་བོ་ཉོ་ག་འགྲོ་གི་ཡོད་ལ། ང་ཚོ་བློ་བཟང་ཨ་ཅག་ཡོད་ར། བློ་བཟང་ཨ་ཅག་གི་ཁོ་རང་ཚོ་གྲོགས་མོ་གསུམ་ཡོད་ར། བེ་སི་ཊི་ཕི་རེན་ཌི། འོ་དེ་ཚོ་གསུམ་ལ་ངས་ཁ་ལག་ཟ་ག་སྐད་བཏང་ཡིན་པ། བློ་བཟང་ཨ་ཅག་བྱས། བློ་བཟང་ཨ་ཅག་གི་རོགས་པ་གཉིས་ཡོད་ར། ཁོ་ཚོ་ཁ་ལག་ཟ་ག་སྐད་བཏང་ཡིན་པ། ཁོང་ད་ཨ་ནི་ཆུ་ཚོད་8་པ་ཙམ་སླེབས་ཡིན་ལབ་སོང་། ཁོང་ད་འདི་ཨོ་ཁེ་ལ། ཨ་ནི་ང་དུས་ཚོད་མང་པོ་འདུག་ནང་གཙང་མ་བཟོས། ཁ་ལག་དེ་ཚོ་ཉོ་ག་འགྲོ། ཨ་ནི་དགོང་དག་ཁ་ཅིག་ཁ་ལག་ག་རེ་བཟོ་དགོས་མིན་གྲ་སྒྲིག་བྱེད་ཡིན་བྱས། ཁོ་ཚོ་ལ་ཁ་ལག་མང་པོ་མ་བཟོས། ཛ་ར་ཚོ་མང་པོ་མ་བཟོས་ཟེར་ར། ཨ་ནི་ཕག་ཤ་བཟོས་ཨ་ལབ་ཟེར་ར། ཁོ་ཚོ་ཁོ་ར་ཕག་ཤ་དགའ་རྒྱུ་རེད་ཤག་ར། ཕག་ཤ་དེ་ཡིན་ད་ཡིན་ལན་པ། ང་རང་ཕག་ཤ་དགའ་རྒྱུ་ཡིན་པ། ཨ་ནི་འོ་འདྲ་བ་རེད། ཨ་ནི་དགོང་དག་ཁ་ལག་ཟ་ག་སུ་སླེབས་ཀྱི་འདུག་དེ་ངས་ཁྱོད་རང་ཚོ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ད་ད་ལྟ་ཡིན་འགྲོ་བྱས། ད་ལྟ་བློ་བཟང་ཉལ་བསྡད་འདུག་ལངས་ན་ཨ་ནི་ང་ནམ་རྒྱུན་རུ་ཊིན་འདྲ་བོ་ནང་གི་ད་ང་དེ་DJI་ནས་བི་ལོག་བྱེད་དགོས་རེད་ད། ངས་དྲང་པོ་བཤད་ན་མི་འདོད་དེ། DJI་གི་བི་ལོག་དེ་བི་ཌི་ཡོ་དེ་དང་ཕོན་གྱི་ཀོ་ལི་ཊི་བྱས་ན་མི་འདོད། DJI་གི་ཀོ་ལི་ཊི་དེ་རྦད་ཡག་ག་འདུག་རྦད་གཙང་མ་འདུག་ཕོན་ག་ཅིག་མེད་ན་4K་རེད། ཡིན་ན་མེད་DJI་དེ་རྦད་ཁོང་གཙང་མ་འདུག་ལྟ་གི་ར། ཁྱོད་རང་ཚོ་ཁྱད་པར་ཧ་གོ་འདུག་ཉི་མ་ངས་ག་ཅིག་བཟོ་རྒྱུ་དང་DJI་གི་བཟོ་རྒྱུ་ནི་ལྟ་དང་། ཁ་སང་ངའི་བུ་མོ་ལ་ཟ་མ་DJI་གི་བཟོ་རྒྱུ་དེ་བི་ཌི་ཡོ་དེ་རྦད་གཙང་མ་འདུག་ཡག་པོ་དཔེ་འདུག་ལབ་སོང་ངའི་བུ་མོ་གིས། ནི་ང་རང་ཡང་མཐོང་སོང་ཡག་པོ་འདུག་ཨ་ནི་འོ་འདྲ་བ་རེད། ད་ད་ལྟ་ཨེ་འདྲ་ཁྱེད་དམིགས་བསལ་ཁྱེད་ལ་ཡ་དང་ཁྱེད་བྱེད་ཡ་དེ་འདྲ་ཁྱེད་མི་འདུག་ར། ཨ་ནི་ང་རང་ཇ་བཏུང་བྱས་ཏེ་སྟེམ་ཊི་ཝི་འདྲ་བོ་ལྟ་ཏེ་བསྡད་བཞག་ཡོད། ཨ་ནི་बाद में सब सुब करके फिर बाहर खाना लेने जाएगा। खाना साना लेने ཤིང་ཏོག་འདྲ་བོ་དང་ད་ཁ་རོ་ད་ས་ལར་བཟོ་ཡ་འདྲ་བོ་དང་དེ་ཡོད་ན་དེ་ཅིག་ལ་ཟ་བ་འདྲ་བོ་ཚ་ར་ཚོ་ཅིག་ད་ཉོ་ག་འགྲོ་འདུག་ནང་ལ་ག་རེ་འདུག་མི་འདུག་ད། ཉོ་ག་ཉོ་ཆ་ཅིག་རྒྱག་ག་འགྲོ། ཨ་དེ་ནས་ཚུར་ནང་ལ་སླེབས། ཨ་ནི་ལྷོད་ལྷོད་བཞིན་དེ་དགོང་དག་ཁ་ལག་བཟོ་ཡ་གྲ་སྒྲིག་འདྲ་བོ་བྱེད། ད་བྲེལ་བ་དེ་ཡོད་མ་རེད། དགོང་དག་ཁ་ལག་དེ་ཆུ་ཚོད་8་པ་ལྟ་བུ་ར། ཡིན་ནའི་བས་ད་ཡིན་ང་ཡང་གཅིག་མི་ནང་ལ་ཁ་ལག་ཟ་སྐད་བཏང་ན་མི་འདོད། ང་བསམ་ན་ཚང་མ་གྲ་སྒྲིག་བྱེད་ཊིབ་ཊོབ་བྱས་མ་བཞག་ན་མི་འདོད། བློ་བདེ་བོ་མི་འདུག་ཨ་ནི་འོ་དེ་བྱས་ནས་ཨ་ནི་ད་བི་ཡར་པ་ནས་ཉོ་དགོས་ཡོད་ར། ང་བི་ཡར་ཚང་མ་རྫོགས་སོང་ར། ཨ་ནི་བི་ཡར་པ་ནས་ཁ་ཤས་ཤིག་ཉོས། ཨ་ནི་ཝའིན་ཁ་ཤས་ཤིག་ཉོས་བྱེད་དགོས་ཡོད་ར་དེ་རིང་། ཨ་ནི་ཤ་དུམ་ཙམ་མང་པོ་ཉོ་མེད། ཕག་ཤ་ཡོད་བསམས་སོང་། ཡིན་ན་ང་སབ་ཇི་དེ་འདྲ་ཁ་ཤས་ཉོ་དགོས་ཡོད་ར། ཨོ་ཁེ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་དེ་རིང་བི་ཌི་ཡོ་དེ་ཀོན་ཊི་ནིའུ་བྱེད་ཀྱི་ཡིན་ར། ང་ཚོ་དེ་རིང་དེ་བྱས་ནས་ཕྱི་ལོགས་ཁ་ལག་ཉོ་བ་འགྲོ་ཚུར་སླེབས། ཨ་ནི་དགོང་དག་ཁ་ལག་ག་རེ་བཟོ་གི་འདུག་དེ་ད་གལ་ཆེ་ཤོས་དེ་དེ་སྟོན་དགོས་ངེས། དགོང་དག་ཁ་ལག་ག་རེ་བཟོ་གི་འདུག་ར། ཁྱོད་ཚོ་ངས་ཁ་ལག་བཟོས་རྒྱུ་དེ་ཚོ་ཚང་མ་སྟོན་དགོས་ར། བཟོས་རྒྱུ་ཁ་ལག་ང་ཁ་ལག་ག་རེ་བཟོས་སོང་ག་འདྲ་རེད་ཚང་མ་སྟོན་དགོས་ར། ཨ་ནི་འདི་བྱས་ཨ་ནི་དགོང་དག་ཁོང་ཚོ་སུ་སླེབས་ཀྱི་འདུག་ང་ཚོ་ཁ་ལག་ཟ་རྒྱུ་དང་ཨ་ནི་ཚང་མ་ངས་མུ་མཐུད་ནས་སྟོན་དགོས་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཡོང་། Stay tuned ལེ། ཧེ་ལོ་ཚང་མ་ལོ་ལ་ཡང་བསྐྱར་ཅིག་བཅར་ཆོག་ཅིག་ད་ད་ཅི་ནས་ནང་པུ་ར་གཙང་མ་བཟོས། ཚང་མ་བེ་ཤི་དེ་ཚོ་ཚང་མ་བརྗེ་པོ་བརྒྱབ། ཚང་མ་བྱས་ཚར་ཡོད་ར། ད་ངས་ཁྱོད་རང་ཚོར་ད་ཅི་ངེད་ཀྱི་ཀ་པར་དེ་སྟོན་སྟོན་ས་ན་འུ་ནང་དེ་ཡག་པོ་མཐོང་མ་སོང་། ད་ངས་ད་ནས་ད་ནང་པུ་ར་གཙང་མ་བཟོས་ཚང་མ་བྱས་ཚར་བ། ཨ་ནི་ངས་སྟོན་དགོས་ར། ད་ད་ནང་སྒོ་ནས་དེ་ཕར་འགྲོ་དགོས་ར། ཨ་ནི་དང་པོ་དེ་ལ་ཉལ་ས་ཚང་མ་བཟོས་ཚར་ཡིན། ཉལ་ས་ཚང་མ་བཟོས་ཚར་ཡིན། དེ་ད་གཙང་མ་ད་ལྟ་རང་ཕོ་ཁབ་ཤུབས་དང་ཉལ་ཤུབས་དེ་ཚོ་ཚང་མ་བརྗེ་པོ་རྒྱག་ཡིན་ར། ཨ་ནི་ད་གིན་ངས་ལབ་ནང་བཞིན་རེད། ཕ་གི་དེ་སྔོན་མ་ངེད་ཀྱི་བེག་དེ་ཚོ་ཚང་མ་འདི་སྒང་ལ་སྔོན་མ་ང་དེ་ཊི་བི་ཡོད་ར། ཊི་བི་འཕྲོ་བརླག་འགྲོ་ནི། ཨ་ནི་ངེད་ཀྱི་བེག་དེ་ཚོ་ཚང་མ་འདི་ལ་བཞག་ཡོད། ད་ངས་དེ་བེག་དེ་བཞག་བཞག་ན་ཚོ་པའི་ཐུང་དང་བློ་བཟང་དེ་ཊེ་བལ་དེ་ཅ་ལག་བཞག་ས་འདང་གི་མི་འདུག་ལབ་ཟེར་ར། ཡ་ཨ་ནི་ངེད་ཀྱི་ཀ་པར་ཅིག་གི་མ་ནི་རག་ཆོག་ག་བསམ་ཙང་ཏག་ཏག་ཀ་པར་རག་ཟེར་བ། ཨ་ནི་ཀ་པར་དེ་འདི་རེད། མཆོད་བཤམས་ཊེབ་ཞུ་ཨ། མཆོད་བཤམས་ཊེབ་ཀ་པར་རེད། ཨ་ནི་འདི་ནང་ལོགས་ལ་ངེད་ཀྱི་ཁ་སང་བ་ཕ་གི་བེག་བཞག་རྒྱུ་དེ་ཚོ་ཚང་མ་ངས་དེ་ནང་ལོགས་ལ་བཞག་ཡིན། སྒང་ལ་བཞག་ཡིན་རོ། ཨ་ནི་སྒང་ལ་བཞག་ཨ་ནི་གཞན་པ་དེ་ཚོ་འདྲ་པ་དེ་ཚོ་ཚང་མ་ངས་འདི་ལ་བཞག་ཡིན་རོ། དེ་དོ། ཚང་མ་འདི་སྒང་ལ་བཞག་ཡིན་ད། དེ་ངས་ག་ཅི་ད་ད་ད་པར་ཕིའུམ་དེ་ཚང་མ་པར་ཕིའུམ་བྱས་ར། དེ་ཚོ་ཚང་མ་པར་ཕིའུམ་རེད། པར་ཕིའུམ་ཚང་མ་འདི་ལ་བཞག་ཡིན་རོ། ཨ་ནི་ལིབ་སྟིག་དེ་ཚོ་ཚང་མ་འདི་ལ་བཞག་ཡིན་པ། འདི་དང་ལིབ་སྟིག་དེ་ཚོ་ཚང་མ་འདི་ལ་བཞག་ཡིན། ཨ་ནི་ང་རང་ཨམ་ཅོག་ལྟ་ཡ་དེ་ཚོ་འདི་ལ་བཞག་ཡིན་ར། ཨ་ནི་ཆུ་ཚོད་ཚང་མ་ངས་གཙང་མ་བཟོས་བཞིན་འདི་ལ་བཞག་ཡིན་པ། ཨ་ནི་འདི་ནང་ལོགས་ལ་བས་ནས་ཀ་པར་འདུག་ར། འདི་ནང་ལ་ཀ་པར་འདུག་ཨ་ནི་འདི་ལ་ཡང་ཀ་པར་འདུག་ར། ཨ་ནི་འདི་ནང་ལོགས་ལ་བས་ནས་ངེད་ཀྱི་ཅ་ལག་ཚོ་མང་པོ་བཞག་ཡོད་འདུག་ར། འདི་ལ་འདི་བཞག་ཨ་ནི་འདི་ལ་བས་ནས་བཞག་ཡོད་ར། འདི་ནང་ལོགས་ལ་འདི་བཞག་ཡིན། ཨ་ནི་འདི་བཞག་ས་མི་འདུག་འདི་འདི་བཞག་བཞིན་བེག་ཆེན་པོ་འདུག་འདི་དངོས་འབྲེལ་བྱས་ན་ང་ཚོ་གི་ཨེ་འདྲའི་བྱས་ནས་མཆོད་བཤམས་ཊེབ་ཅིག་ཡོད། འདི་འདྲའི་སྒོ་བརྒྱབ་བྱས་ན་འདུག་མཆོད་བཤམས་ཊེབ་རེད་དོ། ཨ་ནི་འདི་དེ་མདང་དགོང་བློ་བཟང་གིས་འདི་འདྲའི་གཉིས་ཁྱེར་སླེབས་རེད་བ། བློ་བཟང་མདང་དགོང་གཉིས་ཨེ་འདྲའི་གཉིས་ཁྱེར་སླེབས་རེད་བ། ཨ་ནི་ངས་ཆུང་བ་འདི་འདི་ལ་བཞག་ཡིན་པ། ཆུང་བ་འདི་ང་རང་བེ་ཌུམ་ནང་ལ་བཞག་ཏག་ཏག་འདུག་ར། ཅ་ལག་ཚ་ར་ཚུར་བཏག་ས་ཏག་ཏག་འདུག་ཨ་ནི། འདི་ཕྱི་ལོགས་ལ་འདི་བཏོན་ན་འགྲིག་རེད། ཨ་ནི། ད་འདི་ཨེ་འདྲའི་སྒོ་བརྒྱབ་བཞག་གི་རེད་བ། ད་ལྟ་ངས་སྒོ་པུ་ར་བརྒྱབ་མེད། གློག་པར་མེད། སྒོ་ཨེ་འདྲའི་པུ་ར་བརྒྱབ་མེད། ཨེ་འདྲའི་ཕྱེད་ཀ་བརྒྱབ་བཞག་བཞིན་རེད་བ། ང་རང་དགོས་དུས་ཙམ་པ་ལ་ང་རང་ཁ་ཕྱེ་རེད་བ། ཨ་འདི་ག་ཐལ་ལ་དེ་ཚོ་མེད་ན་ཉུང་བ་འཁོར་གི་རེད་བ། ཨེ་འདྲ་བཞིན་བཞག་ཡིན་པ། ཨ་ནི་ཉལ་ས་ཚང་མ་བཟོས་ཚར་ཡིན་རེད་བ། ཧོ་ལ་ཧོ་ལ་ས་ག་རེ་བཞག་སྟོན་ཚར། ཚང་མ་སྟོན་ཚར། ང་རང་གི་གཙང་མ་ཚང་མ་བཟོས་ཚར་ཡིན། ད་ད་ལྟ་དེ་ཚོ། ཁ་སང་ད་ང་རང་སྔོན་མ་རྙིང་པ་འདི་འདིར་ཊེ་བལ་དེ་དང་འདི་དོ་འདི་བློ་བཟང་ཨ་ཅག་སྤྲད་རེད། ཁོང་ཚོ་ཐོག་ཁར་སྤོས་གི་ར། ཤེལ་སྒོ་དེ་ཕ་གི་ཡོད། ཤེལ་སྒོ་དེ་ཤེལ་སྒོ་དེ་དཔེ་ཡག་པོ་རེད་ད། ཆེན་པོ། དེ་བློ་བཟང་ཁོང་ཚོ་ཨ་ཅག་ནེག་སི་ཝིག་ད་ཁོང་ཚོ་ཐོག་ཁར་སྤོས་གི་ར། ཐོག་ཁར་སྤོས་གི་ར། ཨ་ནི་ཡར་ཐོག་ཁར་འཁྱེར་འགྲོ་ཡ་རེད། ཨ་ནི་ང་སྒྲུབ་རྫས་དེ་ཉལ་ཁྲི་ཁ་སང་ཉལ་ཁྲི་གཅིག་བཟོས་འདུག་ཨ། འོ་དེ་འདྲ་གཅིག་པོ་གཅིག་རྐྱང་གཅིག་ད་དེ་གདན་དང་ཉལ་ཤུབས་སྔས་མགོ་གཉིས་ཡོད་ར། ད་དེ་ཚོ་གཉིས་དེ་ཡང་ང་ནེག་སི་ཝིག་ཨེན་ཌི་འདྲ་བོ་ཞིག་ལ་ཁོང་ཚོ་ཕར་སྤོས་ཚར་ན་ཅ་ལག་ཕར་ཡར་འཁྱེར་ཚར་ང་སྟོང་པ་ཆགས་ཀྱི་ར། ཨ་ནི་ང་ཉལ་ཁྲི་གཅིག་ཡང་ཅོ་ཨ་རྒྱ་ལ་འགྲོ་ཉལ་ཁྲི་གཅིག་ཉོས། གདན་གཅིག་པོ་གཅིག་རྐྱང་ཉོས། ཨ་ནི་དེ་གདན་དེ་དང་སྒྲུབ་རྫས་གདན་དེ་ཕ་གི་བཏིང་ཡ་ཡིན་ར། ཨ་ནི་ཡང་ཉལ་ཁྲི་གཉིས་ཆ་ཆགས་ཀྱི་ར། འོ་དེ་བྱས་ནས་ད་ལྟ་ཡང་སོ་ཕ་དེ་བཏོན་བཞག་ན་མི་འདོད། ཡང་ང་ད་ལྟ་བཞག་ས་མི་འདུག་ཨ། འོ་དེ་བྱས་ནས་ཁོང་ཚོ་ཡར་སྤོས་ཚར་ན་ཨ་ནི་ཁོང་ཚོ་ཡར་འཁྱེར་འགྲོ་གི་ར། དེ་ཚོ་ཚང་མ་ཁོང་ཚོ་འཁྱེར་འགྲོ་གི་རེད། ཨ་ནི་ངས་དེ་རུམ་དེ་དེ་སྟོང་པ་ཆགས་འགྲོ་གི་ར། ཕ་གི་དེ་ང་ཉལ་ཁྲི་ཉོས། ཨ་ནི་ཕ་གི་གཅིག་པ་གཅིག་རྐྱང་ད་ལྟ་ལི་ཝིང་རུམ་གར་དང་འོ་དེ་རང་ག་རེ་ཡིན་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་ཕྱི་ལོགས་ལྟ་ན་ཨེ་འདྲ་རེད་དེ། ཀ་པར་ཆུང་ཆུང་ཅིག་གཉིས་ཉོས་མོ་དོ། ཁ་སང་བློ་བཟང་གིས་ཀེ་རེག་ལིསི་ནས། ཀེ་རེག་ལིསི་ལ་མི་དེ་ཚོ། ཀེ་རེག་ལིསི་ནས་མི་དེ་ཚོ་གི་ཅ་ལག་སྤྲད་ཀྱི་འདུག་མི་དེ་ཚོ་གི་ཅ་ལག་དེ། ཅ་ལག་ཁང་པ་སྤོ་ཡས་དང་དེ་ཚོ་ག་རེ་ཡིན་ན་ད་ཁོང་ཚོ་ཨེན་ཌི་ཨོཕ་མན་ཐི་དེ་བ་ལ་ཁོང་ཚོ་མི་དེ་ཁང་པ་བཙོང་ཡས་འདྲ་བོ་ཡིན་ས་རེད་ཟེར་ར། ཨ་ནི་ཁོ་ནང་ལ་ཅ་ལག་དེ་འདྲའི་ཡོད་རྒྱུ་ཚང་མ་ཁོང་ཚོ་ཀེ་རེག་ལིསི་ལ་བཞག་གི་འདུག་དགོས་ངེས་ཡིན་ན་ལེན་ག་ཤོག་ལབ་ནས། བློ་བཟང་གིས་ཀ་པར་གཉིས་ཡག་པོ་དཔེ་མཐོང་སོང་ལབ་ཟེར་ར་ཡ། ཨ་ནི་འོ་འདི་ཁོ་གིས་མེ་སེ་ཇི་བཏང་དུས་ཙམ་མི་དེ་གིས་ལེན་ག་ཤོག་ལབ་འདུག་ཨ་ནི་ཁོང་ཚོ་མདང་དགོང་ཆུ་ཚོད་11་དང་ཕྱེད་ཀ་ཙམ་ལེན་ག་འགྲོ་རེད། ལེན་ག་འགྲོ་ནས་འཁྱེར་སླེབས་ཤག་ར། ཕྱེད་དེ་ཕྱི་ལོགས་བཞག་ཡོད་རེད། ངས་ཞོགས་ཀས་བི་ཌིའོ་བཟོས་ཡོད། འོ་འདི་ཕྱེད་ཕྱི་ལོགས་བཞག་ཡོད་རེད། འོ་འདི་བློ་བཟང་ཨ་ཅག་ཁོང་ཚོ་མཆོད་བཤམས་བྱས་རེད། ཐོག་ཁ་སྒང་ལ་འཁྱེར་འགྲོ་ཡོད་རེད། ཨ་ནི་དེ་ཆུང་བ་དེ་ང་རང་དགོས་ལབ་ཡིན་པ། ཨ་ནི་ཆུང་བ་དེ་ང་རང་ཅ་ལག་བཞག་ས་ཡག་པོ་འདུག་རྙིང་པ་ནས་ཨ་ནི་ཤིང་པ་ནས་བྱས་སྙིང་རྗེ་མོ་བྱས་ཨ་ནི་དེ་འདུག་འདུག་སྙིང་རྗེ་མོ་འདུག་ཨ་ནི་འོ་དེ་ཨ་ནི་འདི་ང་རང་དགོས་ལབ་ཡིན་པ། ང་རང་ཅ་ལག་བཞག་ས་ང་རང་ཡག་པོ་བྱུང་། ཨ་ནི་དེ་ལ་ཚ་ར་ཚུ་ར་བཞག་དགོས་མ་རེད། སྟོང་པ་རུ་འདུག་གཞན་པ་དེ་ལ་དེ་ཚོ་ཚང་མ་ཉི་མ་ངས་དེ་ལ་སྤུངས་བཞག་ཡོད་ར་ཡ། ཨ་ནི་དེ་ལ་སྤུངས་བཞག་ན་ཚོ་བོ་དཔེ་མཐོང་འདུག་ས་ཁོ་བས། ཨ་ནི་ང་ཀ་པ་གཉིས་ནང་ནས་གཞན་པ་དེ་ཁྱེར་ཤོག་ལབ་ཡིན་པ། ཨ་ནི་ང་རང་དགོས་ལབ་ཡིན་ར། ཨ་ནི་འོ་དེ་ཁྱེར་ལ་མདང་དགོང་གཙང་མ་བཟོས་ཕྱི་ཐག་རྒྱབ་པུ་ར་བྱས། ཨ་ནི་མདང་དགོང་ཅ་ལག་ཚང་མ་བཏགས་པུ་ར་བྱས་ཡིན་པ། ཨ་ནི་ངེད་ཀྱི་DJI ནི་དེ་རེད། DJI་ཆུ་ལེན་ད། དཔེ་ལས་སླ་པོ་འདུག་དེ། ཨ་ནི་འོ་འགྲོ་རེད། ཨ་ནི་ད་ལྟ་བཱ་ཐུམ་ད་ད་ལྟ་ཏིས་ནས་བཀྲུས་ཡིན། བློ་བཟང་དེ་བྷྲེག་ཕ་སི་ཟ་དེ་བཞག་མཆོད་གཤོམ་གཞན་པ་མཆོད་གཤོམ་གཞན་པ་དེ་ངས་བཏོན་ཡིན། ཞོགས་ཀས་བཏོན་ཡ་ད། ངས་ད་གིན་ཞོགས་ཀས་དེ་ཚོ་ཀ་ཡི་ཀ་ཡི། འདི་སོ་ཕ་འདི་སོ་ཕ་འདི་ད་ལྟ་བློ་བཟང་ཨ་ཅག་ཁོང་ཚོ་སྤོས་ན། ཨ་ནི་འདི་ཡར་འཁྱེར་འགྲོ་ཡ་རོ། གཞན་པ་ང་ཚོ་ཁ་སང་ནས་ཉལ་ཁྲི་དེ་ཉོས་ན་མི་འདོད། སོ་ཕ་བཞག་ས་མི་འདུག་ཨ། ཁོ་ཚོ་ཡར་སྤོས་དུས་ཙམ་པ་ལ་ཅ་ལག་པོ་ར་ཡར་འཁྱེར་འགྲོ་ན་ང་སྟོང་པ་ཆགས་བསྡད་ཀྱི་རོ། ཨ་ནི་འདི་བྱས་ན་ཨ་ནི་འདི་ནེག་སི་ལ་ང་ཉལ་ཁྲི་འདི་གཅིག་པོ་གཅིག་རྐྱང་དང་དེ་གཅིག་པོ་གཅིག་རྐྱང་མེ་ཅིག་ཉོས། ཨ་ནི་དེ་ལ་བཞག་ཡིན་ར། ཕ་གིར་བཞག་ཡིན་ར། སོ་ཕ་ཁོང་ཚོ་འཁྱེར་འགྲོ་ར། ཨ་ནི་ངེད་ཀྱི་དེ་ལ་ཊེ་བལ་གཉིས་མངགས་ཡིན་པ་བལ་ཡུལ་ནས། བལ་ཡུལ་གྱི་ད་ནང་ང་ཚོ་བོད་པ་གི་ཊེ་བལ་ཡོད་ཨ། འོ་དེ་འདྲའི་འདི་སའི་ཛི་འདི་ག་ཅིག་རིང་ཐུང་ཡོད་ཨ། འདི་ག་ཅིག་རིང་ཐུང་དང་འདི་ག་ཅིག་མཐོ་ལོས། འདི་གཅིག་པ་གཅིག་རྐྱང་ངས་མངགས་ཡིན་པ། ཁ་ཅིག་འདི་ཊེ་བལ་འདི་ཉལ་ཁྲི་གི་བར་བར་འདུག་ཨ། འོ་དེ་བྱས་ནས་མཐོ་ལོས་འདི་གམ་བྱས། ཨ་རིང་ཐུང་འདི་གམ་གཅིག་པ་གཅིག་རྐྱང་ངས་བོད་པ་ག་ཅིག་ཊེ་བལ་བལ་ཡུལ་ནས་མངགས་ཡིན་ར། བློ་བཟང་ཨ་ཅག་གི་ཁྱོ་ག་གི་བའི་འདི་ཁོ་གི་ལྟ་གོ་རེད་ཕ་གི་ལ། ཨ་ནི་ཁོ་གི་ཚང་མ་དེ་འདི་བྱས་ཚར་ན་ཨ་ནི་ང་ལ་པར་རྒྱབ་ཌི་ཛའིན་དེ་ཚོ་པར་རྒྱབ་བཏང་གི་རེད་བ། ཨ་ནི་ང་བདམས་ཡ་རེད། བདམས་ངས་ཊེ་བལ་གཉིས་མངགས་ཡིན་པ། རིང་ཐུང་དཀར་པོ་ཞིག་འདུག་དེ་དཀར་པོ་དེ་གི་རིང་ཐུང་དེ་ནི་འདི་ག་པ་ཊེ་བལ་འདི་གཅིག་དེ་ལ་གཅིག་པོ་གཅིག་རྐྱང་བྱས། དེ་ལ་གཅིག་བོད་པ་ག་ཅིག་ཊེ་བལ་རེད་ད། འོ་དེ་མངགས། དང་པོ་ང་འོ་དེ་གཉིས་མངགས་ཡིན་པ། ད་བྱས་ནས་ང་འདི་སྒྲོམ་རྩེ་འཐེན་བྱུང་བ། འདི་སྒྲོམ་རྩེ་འཐེན་འདི་པ་ནས་བོད་པ་ག་ཅིག་སྒྲོམ་རྩེ་ཞིག་འདུག་འོ་དེ་ཕ་གི་འཐེན་འདི་ག་ཅིག་མེ་ཅིང་ག་ཅིག་སྒྲོམ་རྩེ་འཐེན་ཅིག་མངགས་ཡིན་པ། བྱས་ནས་ད་ད་དེབ་ཅིག་ཚང་མ་མངགས་ཡ་མེད། དང་པོ་ང་ཊེ་བལ་གཉིས་དེ་གཅིག་པོ་མངགས་ཀྱིན་རོ། འཐེན་འདི་ང་རྗེས་ནས་མངགས་ཀྱིན། ཨ་ནི་དེ་ཆེ་ཆུང་འདི་གམ་ར་ང་ཚོ་འདི་ཚད་བརྒྱབ། དེ་འདི་འདི་ག་ནས་མ་གི་བར་ག་ཚོད་འདུག་པ་ཚད་བརྒྱབ་ར། རིང་ཐུང་དང་ཞེང་ཁ་དང་པོ་ར་ཚད་བརྒྱབ། ཨ་ནི་ང་ཨོ་ཌར་སྤྲད་ཡིན། ཨ་ནི་ཕྱི་ལོགས་ལ་ག་ཅིག་ད་ཅི་ངས་ཞོགས་ཀས་བི་ཌིའོ་རྒྱག་དེ་རྒྱག་ཡོད་ར། ད་ཁྱོད་ཚོ་ལ་བི་ཌིའོ་རྒྱག་དེ་རྒྱག་ཡོད། དེ་ཊེ་བལ་འདི་རེད་དེ། ཊེ་བལ་ཟ་གར་ཟ་དེ་མཆོད་བཤམས་དེ། མཆོད་བཤམས་ཆེ་དེ་འདི་རེད། ཆེ་དེ་འདི་རེད་ད། ནང་ལོགས་ལ་དེ། འདི་འདུག་ང་ཚོ་བོད་པ་འདི་སྐུ་བཞག་ས་དང་འདི་འདུག་འདི་ཁ་པིག་ར་འདི་ནང་ལོགས་ལ་བཞག་ས་ཡོད་རེད། འདི་ལ་བཞག་ས་འདུག་འདི་མཆོད་བཤམས་འདི་འདི་སྒང་ལ་འགྲོ། ང་ཚོ་བོད་པ་འདི་ཚོ་ཡོད་ཨ། སྒང་ལ་འདི་སྒང་ལ་བཞག་བྱས། ཨ་ནི་འདི་ག་འདི་རྒྱབ་རེད། འདི་མདུན་འདི་ཡོད་རེད། མདུན་ཨེ་འདྲ་རོ་བྱས་ཐུང་ཐུང་དེ། མདུན་དེ་འདྲ་རོ་བྱས། འོ་དེ་ཁོ་ཚོ་བློ་བཟང་ཅག་ཁོ་ཚོ་མཆོད་བཤམས་བྱས་རེད་དེ་འདུག་ཨ་ནི་དེ་རིང་ཕྱི་ལོགས་ཀྱི་གནམ་གཤིས་འདྲ་བོ་ཅིག་རེད་ཤག་ད་བྱིའུ་གཉིས་དེ་ཁ་ལག་ཟ་ག་སླེབས་འདུག་ང་སླེབས་ར་མ་བྲོས་སོང་། ཨེ་འདྲ་བོ་རེད། ད་དེ་ཅ་ལག་དེ་ཚོ་ཚང་མ་བློ་བཟང་ཨ་ཅག་ཁོང་ཚོ་འཁྱེར་འགྲོ་ཡ་རེད། འདི་སོ་ཕ་ནང་ལ་ཀའུ་ཅིག་འདུག་ཨ། ནང་ལ་ཀའུ་ཅིག་དེ་བྱས། ཨ་ནི་ཕ་གི་གེ་སི་རུམ་ལ་ཊེ་བལ་དང་ཤེལ་སྒོ་དེ་ཚོ་བྱས། འདི་མཆོད་བཤམས་དེ་བྱས། ཨ་ནི་དེ་ཚོ་དེ་འདུག་ཨ། དེ་ཌའི་ནིང་ཅེར་ཡོད། ཌའི་ནིང་ཅེར་དེ་ཚོ་ཚང་མ་བློ་བཟང་ཨ་ཅག་ཁོང་ཚོ་ཐོག་ཁ་འཁྱེར་འགྲོ་ཡ་རེད། ང་འདི་སྟོང་པ་ཆགས་ཀྱི་རེད། ད་ལྟ་ཊེ་བལ་དེ་ཚོ་རྐུབ་བཀྱག་དེ་ཚོ་ཚང་མ་དེ་ཚོ་འཁྱེར་འགྲོ་ན། ང་རྐུབ་བཀྱག་དེ་ཚོ་ང་རང་བཞག་ཡ་ཡིན་ར། གཞན་པ་ཌའི་ནིང་ཅེར་དེ་ཚོ་ད་སྔོན་མ་ང་ལ་ཡོད་ཨ། ཤིང་ག་ཅིག་དེ། འོ་དེ་ཁོང་ཚོ་འཁྱེར་འགྲོ་ཡ་རེད། ཨ་ནི་འདི་ཁ་སང་ངའི་སྦྱིན་བདག་གིས་སྤྲད་སོང་འདི་ཊེ་བལ་འདི། འདི་ད་ལྟ་ང་འདི་བཞག་ཡོད། ད་ལྟ་ཅི་ང་རང་བེད་སྤྱོད་ང་རང་བཞག་དགོས་འདུག་ལྟ་གི་ར། ང་རང་བཞག་དགོས་མེད་ན། ང་རང་བཞག་དགོས་མེད་ན། འདི་བློ་བཟང་ཅག་ཁོང་ཚོ་ལ་སྤྲད་ཡིན་ན། འདི་ང་ཕྱི་ལོགས་ལ་བཞག་མཁན་ཡག་པོ་འདུག་རྐུབ་བཀྱག་དང་དེ་ཚོ་བཞག་མཚམས་མཚམས་བསྡད་ས་ཡག་པོ་འདུག་ཨ་ནི་འོ་འདྲ་བོ་རེད། ཕྱི་ལོགས་ག་ཅིག་གནམ་གཤིས་དེ་རིང་ཉི་མ་དེ་ཤར་ཤར་ར་ཡིན་ན་དཔེ་རླུང་པོ་གྲང་མོ་རེད་ཤག་ཁྱོད་མཐོང་དེ་འདི་རླུང་པོ་ཨ་འདྲ་རྒྱག་འདུག་ཁ་ཅིག་མ་ང་ཚོ་དེ་གུ་ལབ་དེ་བློ་བཟང་གི་ཚང་མ་གཏུབ་ར། ཤིང་དེ་ཚོ་ཚང་མ་གཏུབ། ཁྱོད་ཚོ་ཉི་མ་ངའི་བི་ཌིའོ་ནང་མཐོང་ཡོད་ཀྱི་རེད། དེ་རིང་པོ་ཡོད་ར། གཏུབ་ནས་ཨེ་འདྲ་མགྱོགས་པོ་སྐྱེས་ས་དང་སྐྱེས་རེད་ནས་མེ་ཏོག་སྐྱེས་ས་ཤག་འདི་གཏུབ་རེད། འདི་གཏུབ་རེད། དེ་རྩ་བ་སྐྱེས་ཡོང་འདུག་ཨ་ནི་འདི་གཏུབ་རེད་ར། མེ་ཏོག་ཚང་མ་སྐྱེས་ཤག་ཨ་ནི་འདི་སྐྱུར་རྩི་རེད། ཁ་སང་ང་ཙུང་ཅིག་ སྐྱེ་དེ་འདུག་ཨ་ཡ། ངས་བློ་བཟང་གི་ཙུང་དེ་ས་བ་ལ་བདག་ནི་མིན་པས་ཙུང་ཨེ་འདྲ་ལབ་དེ་སྐྱེ་ཤག་འོ་འདྲ་རེད། ཨ་ནི་གནམ་གཤིས་དེ་ནི་ཨེ་འདྲ་འགྲོ་བཞིན་རེད་ཤག་ད་གྲང་རླུང་པོ་རེད་ཤག་ཕྱི་ལོགས་ཉི་མ་ཤར་ཤར་ན་རླུང་པོ་ཡོད་ཤག་ཨ་ནི་འོ་འདྲ་རེད། ཨ་ནི་ང་རྗེས་ནས་ད་ཉི་མ་གཅིག་གཉིས་ནང་ལ་ངས་ག་ཅིག་ཉལ་ཁྲི་གཅིག་པོ་གཅིག་རྐྱང་དེ་བཞག་གི་རེད། ཨ་ནི་ང་མེ་ཅིང་ཆགས་ཀྱི་རེད། ཨ་ནི་མཆོད་བཤམས་དེ་ནི་འདྲ་བ་ཞིག་རེད། མཆོད་བཤམས་དེ་ངས་ག་ཅིག་མཆོད་བཤམས་དེ་ཡང་དཔེ་ཆེན་པོ་རེད། ད་དེ་མཆོད་བཤམས་དེ། ཉི་མ་ང་ཚོ་ཕ་ཇོ་ཉི་མ་ང་ཚོ་ཕ་གི་ཕྱི་ལོགས་ལ་དེ་ངས་མི་ཅིག་ཕ་གི་ཁང་པ་མཐོང་དང་འོ་དེ་མི་དེ་ཁང་པ་བཙོང་ནས་འགྲོ་ར། ཨ་ནི་ཁོ་གིས་བློ་བཟང་ལ་གོ་བས་ལབ་འདུག་ལེན་ག་ཤོག་ལབ་འདུག་ཨ་ནི་བློ་བཟང་ལེན་ག་འགྲོ་རེད། ལེན་ག་འགྲོ་ན་གང་དེ་འདུག་ང་ཚོ་ག་ཅིག་མཆོད་བཤམས་ཡང་དཔེ་ཆེན་པོ་རེད། བ་ལ་དྭགས་ས་མང་པོ་རེད། གང་ཚང་མ་འགྲོ་ཞིག་རེད། ཨོ་ཁེ། ད་དེ་འདྲའི་འགྲོ་ཞིག་རེད། ད་ངས་ད་གིན་ཞོགས་ཀས་དེ་ཚོ་ཚང་མ་བསྒྲིགས་ཡིན་པ་ངས། དེ་ཚོ་ཚང་མ་ཐལ་ལ་འཁོར་འདུག་ད་ཡ་ཨ་རོ་དེ་ཚོ་ཚང་མ་ངས་ཕྱི་ཐག་བརྒྱབ་གཙང་མ་བཟོས། ཨ་ནི་དེ་ཚོ་དཀར་ཡོལ་དེ་ཚོ་དེ་དཀར་ཡོལ་དེ་ཚོ་ཚང་མ་ངས་ཀ་ལར་ཕུལ་དེ་ཚོ་ཚང་མ་ངས་ཉི་མ་ཕ་གི་ལ་ཡོད་ར། ཨ་ནི་ངས་ཕ་ནི་ནས་ཚུར་བཏོན་ནས་འདི་ལ་བཞག་ཡིན་པ། ངས་ཀྱི་འདི་ར་འདི་ཨེ་འདྲས་ཕ་བཞག་ཁྱོད་ཚུར་བཏོན་འདུག་ག་ཅི་རེད། ཁ་སང་ངས་ཐང་པ་ཅིག་བྱས་ཡིན་ར། འདི་ཕར་བཞག་ཡིན་ར། འདི་ཨེ་འདྲས་ཅིག་བཞག་ཡིན་ར། ཡང་འདི་ཚུར་སླེབས་ཏེ་བཞག་ཁོ་རྐང་པ་རུ་ཡོད་ཟེར་གང་ཞིག་ཨ་ནི་ངས་ཀྱི་འདི་ཚོ་ཚང་མ་འདི་ཚོ་ཚང་མ་པུ་ར་ཕྱི་ཐག་བརྒྱབ་པ། འདི་ཚོ་ཤེལ་སྒོ་པུ་ར་ཕྱི་ཐག་བརྒྱབ་མེ་གཏོར་ནས་འདི་ཚོ་ཚང་མ་ཕྱི་ཐག་བརྒྱབ་ད། དུས་ཚོད་རག་དུས་མ་གཏོགས་ཕྱི་ཐག་རྒྱག་རག་གི་མི་འདུག་ཨ། ཆུ་ཁྲི་ག་ལ་མ་གཏོགས། ཨ་ནི་འདི་ཚོ་ཚང་མ་ངས་མེ་གཏོར་ནས་ཕྱི་ཐག་བརྒྱབ་སྟེ་ཨོར་ག་ནའི་ཛི་བྱས། འདི་ཉི་མ་དཀྱིལ་མ་ལ་ཡོད་ར། དཀྱིལ་མ་ལ་ཡོད་ར། ཨ་ནི་འདི་ངས་ཟུར་ལ་བཞག་ཡིན། འདི་ཚོ་ཚང་མ་ཕྱི་ཐག་བརྒྱབ་འདི་བཞག་ཡིན་པ། ད་ཁྲི་སི་མ་སི་སླེབས་ཡོད་ར། འོ་ཅེ་ངས་འདི་དེ་གཙང་མ་བཟོས་བྱས། ཤ་བ་དང་འདི་ཚོ་གཙང་མ་བཟོས་བྱས་ངས་འདི་བཞག་ཡིན་པ། ཁྲི་སི་མ་སི་དང་ཧོ་ལོ་ཝིན་ནོ། ཨ་ནི་ངེད་ཀྱི་དཀར་ཡོལ་གཅིག་འདི་ཁ་སང་ཁོ་ཀ་པ་ཀེ་བི་ནེ་ཊི་ལེན་ག་འགྲོ་དུས་ཙམ་པ་ལ། སྐྱེ་དམན་འདི་གི་ཝའིན་གི་ལ་སི་སྤྲད་ཤག་ར། ཨ་ནི་གཅིག་འདི་སྤྲད་ཤག་འདི་བཞི་འདུག་ར། འདི་བཞི་འདི་ཏོག་ཙམ་སྙིང་རྗེ་མོ་རུ་མཐོང་སོང་། ངས་བཞི་འདི་ཉར་རེད་ར། ད་ལྟ་ཕ་གི་ལ་གཅིག་ཡོད་ར། འོ་འདི་ང་འདི་མོ་ཕ་གི་འདི་ཡང་དཔེ་མཐུག་པོ་མཐུག་པོ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་གང་མ་ཡང་ཌེ་ཀོ་རེ་ཤན་བྱས་ཞིག་བཞག་ན་འགྲིག་དེ་འགྲིག་གོ་རེད། ངས་སྟོན་དགོས་དེ་ཏེས་ཀོ། གལ་སྲིད་ཁྱོད་རང་ཚོ་ཡང་འདི་གོན་ན་ང་ལ་ལབ་མ་གཏོགས། འདི་ང་བཟོ་ལྟ་ནང་འགྲོ་མ་སྐྱེ་སྐྱེ་དམན་འདི་གི་སྤྲད་བཞག་ར། བློ་བཟང་ལ་ཁྱི་འཇུག་ལ་ཤི། ང་ཡང་ཝའིན་གི་ལ་སི་ལ་དགའ་བོ་ཡོད་ར། འོ་དེ་བྱས་ནས་བློ་བཟང་གི་ཁྱི་ལ་བྱེད་དེ་ང་འདི་དགའ་མ་སོང་། འདི་ཡང་ཨེ་འདྲས་འགྲོ་རེད་ཞེས་མཐོང་སོང་། འདི་ཨེ་འདྲས་འགྲོ་ཞེས་འདི་གློག་པ་རེད། གློག་འདི་འདྲ་པར་སེན་འགྲོ་ཞེས་ད། ཀེན་ཌལ་ཆུང་ཆུང་ཞིག་བླུགས་ར། འདི་ང་ལ་བཞག་ཡ་བཞག་འདི་འདྲས་དྲུག་འདུག་ར། འདི་འདྲས་དྲུག་འདུག་གལ་སྲིད་ཁྱོད་རང་ཚོ་གོན་ངེས་ཡིན་ན་ང་ལ་ཤོག་ངས་སྤྲད་གོ། ངས་མ་ང་གཡུག་ཡིན། ང་འདི་དགའ་མ་སོང་། I don't know. གཅིག་པར་ངས། ཀེན་ཌལ་འདི་འདྲ་བླུགས་ནས་བཞག་ས་དེ་འདྲ་བོ་འདུག་དེ་ཁ་ཚ་ཝའིན་བཏུང་ས་ཡ་ཝའིན་བླུགས་ས་དེ་འདྲ་མ་རེད་ཤག་ཁ་ཐུག་ར། ཡ་དེ་པར་དང་། ཨ་རེ་པར་ཨན་ཐག་ག་འདྲས་བླུགས་ཨེ་འདྲས་མ་བྱས་ཨེ་ཤེས་ལའོ་ཚིག་ཨེ་འདྲས་བྱས་ཨེ་འདྲས་བྱས་ཨེ་སྤར་ར། དེ་ནི་ཡང་ལ་པར་བཞག་ས་འགྲོ། རྒྱ་གར་ག་དེ་བ་ལི་ལི་རོ་ར་ཡང་ལ་པར་གོ་ཟེར་ནི་ར། ཨེ་འདྲ། ཨ་ལ་དེ་བ་ལི་དང་ང་ཚོ་དེ་ངའི་གློག་ག་རེ་ཡོད་ཟེར་ནི་ཇི་ལི་མི་ལི། གློག་དེ་ག་རེ་རེད། ཁོ་ཚོ་སྟོན་ཡིན་པས་ངའི་ཇི་ལི་མི་ལི་ཁོ་རང་ག་རེ་ཡོད། འདི་དེ། དེ་འདི་ད་ལྟ་མཆོད་མེ་སྤར་བཞག་ར་དེ་བཞག་ཤིག་ད་གལ་སྲིད་ཁྱོད་རང་ཚོ་གོན་ངེས་ཡིན་ན་ལབ་ཤོག་ངས་དྲུག་རེ་ཞིག་འདུག་བཞི་རེ་ལྔ་རེ་ཞིག་འདུག་ད་ལྔ་དྲུག་ཅིག་ཡོད་ས་རེད་ད། འོ་དེ་ད་ཁྱོད་རང་ཚོ་ང་ནི་དགའ་མ་སོང་ར། ང་ད་དེ་ད་ག་སེ་ངས་མཆོད་མེ་འདྲ་བོ་སྤར་ནས་བཞག་བཞག་ཡིན་མ་གཏོགས་ང་། གལ་སྲིད་ཁྱོད་རང་ཚོ་ཡང་ཌེ་ཀོ་རེ་ཤན་བྱས་དང་ཨེ་འདྲ། ཝའིན་བཏུང་ས་མ་རེད་ད། ཡིན་ན་ཝའིན་དེ་ཝའིན་བཏུང་ས་རེད་ར། ཡིན་ན་དེ་འདྲ་མཐུག་པོ་སུ་ཝའིན་བཏུང་འདོད། ཨ་ནི་ཌེ་ཀོ་རེ་ཤན་འདྲ་བོ་ཁྱོད་རང་ཚོ་ཌེ་ཀོ་རེ་ཤན་བྱས་འདྲ་བོ་དགོས་ཡིན་ན་ཨ་ནི་ང་ལབ་ཤོག་ངས་སྤྲད་གོ་ཁྱོད་རང་ཚོ། ངས་ད་ལྟ་བི་ཌིའོ་འདི་ནང་ལ་བི་ཌིའོ་བླུག་གི་རེད་བ། དེ་ན་ཁྱོད་རང་ཚོ་ཀོ་མེན་ནང་བྲིས་ན་འགྲིག་གི་རེད། ང་ལ་དགོས་ལབ་ན་ངས་སྤྲད་གོ། ཨ་ནི་འོ་འདྲ་བོ་ཞིག་རེད། ཨ་ནི་ད་ལྟ་ང་བལྟས་ཟིན་ནས་བཱ་ཐ་རུམ་ཅིག་བཀྲུ་གིན་ར། བཱ་ཐ་རུམ་དེ་བཀྲུས། ཨ་ནི་ཝེ་ཀུམ་ཅིག་བཏང་། བེ་ཌ་རུམ་དེ་ད་ང་ཅ་ཏག་ཚང་མ་བྱེའུ་རྒྱག་ར། ཝེ་ཀུམ་ཅིག་བཏང་གཙང་མ་ཅིག་བཟོས། པུ་ར་ཚར་ཚར་གི་ར། ཨ་ནི་ང་ཚོ་ དེ་ད་ལྟ་ཉོ་ཆ་དེ་རྒྱག་རོགས་བྱེད། འོ་དེ་ཉོ་ཆ་རྒྱག་ག་འགྲོ། ཚུར་སླེབས་ཨ་ནི་ངས་དགོང་དག་ཁ་ལག་ག་རེ་བཟོ་དགོས་འདུག་ངས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་དགོས་ར། Okay, and stay tuned.